རེད། རྣམ་པ་ལྷན་རྒྱས། དེ་གི་སྦྲ་ནག་འདིའི་ནང་དུ་ཡིན་ཚིག་གི་ད་ཐང་ཀ་དང་དེ་ནས་རི་མོ་གི་སྐོར་འདི་བཤམས་སྟོན་ཡོད་གི། དེ་ནས་རྒན་ལགས་བཀྲ་ཤིས་བདེ་ལེགས། བདེ་མོ། རྒན་ལགས་ཡིན་ན་དེ་གི་གཙོ་བོ་ཆི་ཟིག་རྒྱུན་འཛིན་ཡིན་ནོ་ཡིན། ང་ཡིན་ཚིག་གི་ཁུལ་རིམ་པ་གི་གེ་སར་རི་མོ་རྒྱུན་འཛིན་པ་ཡིན། རེད་རེད། དེ་གི་ད་ང་ཆ་འདྲ་འདྲ་ཟིན་ཚིག་གི་གཙོ་བོ་རི་མོ་གི་ལས་ཀ་ལས་གོ་ན། ད་ང་ཆ་ཁྱིམ་རྒྱུན་འདི་གཅིག་གི་ལས་རི་མོ་འབྲི་འདི་དེ་མི་ཟེར་རེད་མོ། དེ་གི་ད་འདི་ནང་ཚིག་གི་ར་འདི་ནང་ཚིག་གི་ངེད་ཀྱི་ཕོ་བོ་དང་ང་གཉིས་ཀྱི་བརྩམས་ཆོས་ཀྱི་རི་མོ་བཤད་མོ་འདི་དེ་མི་ཟེར། རེད་རེད། དེ་གི་ངེད་ཀྱི་ཕོ་ཡིན་ཚིག་གི་གཙོ་བོ་ཁྱེད་ཀྱི་སྲོལ་རྒྱུན་གྱི་རི་མོ། རེད་རེད། འདི་གཞིར་བཟུང་འབྲི་གོ་ནི་ཟེར། རེད། དེ་ང་ཡིན་ཚིག་གི་ད་མང་ཆེ་ཤོས་དེ་དེང་རབས་ཀྱི་རི་མོ་གཞི་འདྲ་བཟུང་། དེ་གི་ད་ཅིག་ཆ་མཉམ་པོ་ཡིན་ཚིག་གི་འདིའི་བྱུང་བ་དང་འདིའི་ཕྱི་ནང་གསང་གསུམ་གྱི་ལོ་རྒྱུས་ཀྱི་དེ་ཡང་ང་ཆ་གི་སྦྱར་ཐང་མང་འབྲི་གོ་ནི་དེ་མི་ཟེར། དེ་གི་ད་དེའི་ཁ་དེ་ང་ཆ་གི་གཅིག་སྒྲིལ་གྱི་ཅིག་ཉེ་ལམ་གྱི་ཅིག་གལ་ཆེ་ཤོས་ཀྱི་གཅིག་སྒྲིལ་ནོར་ནག་གི་སྐོར་གྱི་ཡང་རི་མོ་ཅིག་རབ་དང་རིམ་པ་མང་ང་བྲིས་ནས་དེ་མི་ཟེར་རེད། རེད། དེ་ནས་ད་ཐེངས་འདི་རྫོང་ཐང་གི་སྟེང་འདི་ཡིན་ན་སྦྲ་གྲུ་བཞི་ཕུག་ནི་དེ་གི་དེའི་ནང་ནས་འདི་ཡིན་ན་རང་གི་བརྩམས་ཆོས་འགྲེམས་སྟོན་ཡིན་ན་འདི་མི་ཡིན་ན་ཁྱོད་རང་གི་དེ་ན་ཅིག་ཕན་ཐོགས་ཆི་མོ་རེད་ཡོད་གི། ཧྲ་གི་འོ། ད་གཅིག་རིག་གནས་འདི་ཁྱབ་བསྒྲགས་ཟིག་རེད་མོ། གཉིས་དེ་གི་དེ་འདི་མི་རང་རང་གི་ས་གནས་ནས་རང་རང་གི་རིག་གནས་འདི་འདི་མི་མཐོང་ཆེན་ཡོང་མཁན་ན། རང་རང་སོ་སོ་ནག་ཞིག་གི་ཅིག་སེམས་ནས་ཧ་ལས་པ་ཅིག་དགའ་ཚོར་ཁ་ཁ་ཡོད་ནི་ཡོད་ག། རེད་རེད་རེད། དེ་མི་ས་གནས་འདིའི་ཁུལ་གི་རིག་གནས་འདི་རིན་ཐང་ཞིག་ཡོད་གི་བསམ་ན། རང་གི་ནག་ཞིག་གི་དགའ་ཚོར་ཡོད་ནི་དེ་མི་ཟེར། རེད་རེད། རྒན་ལགས་ཐུགས་རྗེ་ཆེ། དེ་ནས་ཡང་རྒན་རྣམ་པ་ཚོ་ཡིན་ན་ཡང་འདི་ལྟར་ད་རང་ས་རང་ཡུལ་ནས་དེ་གི་ཅིག་རང་གི་སྲོལ་རྒྱུན་གི་རིག་གནས་འདི་དུས་རབས་ཀྱི་འགྲོས་དང་བསྟུན་ནས་དེ་གི་འཛིན་སྐྱོང་སྤེལ་གསུམ་འདི་ཡིན་ན་ཡག་པ་ཟིག་དགོས་ནི་དེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།